སེར་པོའི་གདན་ལ། རྒྱལ་བ་ཨོ་རྒྱན་ཕྲིན་ལས་གཡོ་བ་མེད་པར་བཞུགས། ན་མོ་འགྲོ་བ་ཡོངས་སུ་ཆོས་ཀྱི་འཁོར་ལོ་བསྐོར་བྱུང་། ཡབ་སྲས། ད་ང་རྟ་ཉར་ནས་ད་ལོ་21་ཙམ་ཉིན་ནས་ཉར་རེད། དེ་ད་ལྟ་ད་ལོ་40་ཡིན། ད་ལོ་18་19་ས་ཞིག་འགྲོ་ཡོད་རྟ་ཉར་ནས། རྟ་ཉར་འགྲོ་ཡོད། དེ་ནི་སྤྱིར་བཏང་དེ་འདྲའི་སྤྱིར་བཏང་ང་རང་ལ་དཔེ་རྟ་ལ་དགའ་པོ་ཞིག་ཡོད་པ་དེ་ཡིན་དུས། དེ་དེ་འདྲའི་བྱེད་ཉར་ད་ཡིན་ན་དེང་སང་དུས་ཚོད་ལ་ད་རྟ་གི་དེ་འདྲའི་ཡོང་སྒོ་འདྲ་པོ་དང་དེ་འདྲའི་ད་ཞེ་དྲག་དེང་སང་ཧང་སང་ཡ་ཡོད་མ་རེད། དེ་ཡིན་དུས་དེ་ཡང་ད་སོ་ང་རང་རྟ་ལ་ཅིག་ངོ་མ་ནས་ཅིག་ད་ཅིག་ག་རེ་ལབ་དགོས། ཅིག་ཡང་ཅིག་རྟ་ཟེར་མཁན་དེ་ཡང་ཅིག་དཔེ་ནོར་བུ་ཡིན་དུས། དེ་ནས་དེ་ཡིན་དུས་སྐབས་ལ་ཅིག་དཔེ་རྟ་ཉར་བྱས་ནས་དེ་ཅིག་རྟ་ཞིག་ཡོད་ན་ཡང་སྐྱིད་པོ་འདྲ་ཞིག་དེ་སེམས་ཀྱི་སེམས་པ་གི་ཚོར་བ་འདྲ་པོ་ཞིག་དེ་འདྲ་བྱས་སྐྱིད་པོ་འདྲ་བྱས་ཏེ་དེ་འདྲ་བྱས་ནས་ང་རང་དང་མི་ཚེ་གི་དེ་འདྲ་བྱས་རྟ་འདྲ་སྐྱེལ་བྱས་དེ་ཡིན། དེ་སྔོན་མ་འདྲ་བོ་ཡིན་ན་ད་ཡང་ཏོག་ཙམ་རྟ་ཡག་པོ་ཡག་པོ་དེ་འདྲ་ཉར་མྱོང་། དེ་ནས་ཡང་དེ་བྱས་ནས་ངའི་རྟ་ཡང་དེ་འདྲ་ཡང་ཕྱི་ལོགས་ལ་ད་ང་ཚོ་བོད་འདྲ་བོ་དང་དེ་འདྲ་ལ་བཙོང་མྱོང་། ཧོ་དེ་འདྲ་བྱས། ད་ང་རང་སྔོན་མ་རྟ་དགའ་པོ་ཟེར་ན་ད་ང་ཚོ་སྔོན་མ་ཕ་མ་དང་དེ་ཚོ་སོ་སོ་ནང་ལ་ཡོད་དུས་སྐབས་ལ་དེ་ནི་ང་ཚོ་དེ་དུས་ད་ང་ཚོ་ཆུང་ཆུང་རེད་བ། དེ་ཆུང་ཆུང་བྱས་དེ་ནི་ནང་ལ་དཔེ་རྟ་ཡང་རྟ་ཡག་པོ་དེ་འདྲ་ཡོད་རེད། ང་ཚོ་ད་སྔོན་མ་འདྲ་བོ་ཡིན་ན་འཁྲུངས་སྐར་འདྲ་བོ་དང་དེ་ནི་དམངས་གཙོ་དབུ་བརྙེས་ཟེར་མཁན་འདྲ་བོ་དང་ད་སྔོན་མ་གསུམ་བཅུའི་དུས་དྲན་ཟེར་མཁན་འདྲ་བོ་དང་དེ་འདྲ་ལ་རྟ་རྒྱུག་བཏང་ཅིག་རེད་བ། དེ་དེ་འདྲ་ཡིན་དུས་ང་ཚོ་ཕ་མ་དང་དེ་ཚོ་ལ་ཡང་ང་ཚོ་ད་ནང་གྲོང་པ་འདྲ་བོ་ཡིན་དེ་ནི་རྟ་ཡག་པོ་འདྲ་བོ་བྱས་དེ་ནས་ཨང་དང་པོ་འདྲ་བོ་གཉིས་པ་གསུམ་པ་དེ་འདྲ་ལེན་བྱེད་ཀྱི་དེ་འདྲ་བྱེད་ཀྱི་རེད། རྟ་ཡག་པོ་འདྲ་བྱས་ཏེ་དེ་འདྲ་ལ་ཞོན་དེ་འདྲ་བྱས་ནས་དེ་དེ་འདྲ་བྱས་ནས་ད་ཁོ་སོ་སོ་ཡང་ཅིག་ཨང་དང་པོ་གཉིས་པ་དེ་འདྲ་ལེན་པ་ཡིན་ན་དེ་དཔེ་སྐྱིད་པོ་འདྲ་བྱས་ཚོར་བ་བྱས་ཏེ་དེ་ནས་རྟ་ལ་དགའ་པོ་འདྲ་བྱས་ཏེ་འོ་དེ་འདྲ་བྱས་ནས་ཉར་དེ་རེད། ད་རྟ་རྒྱུག་ཟེར་མཁན་དེ་ད་སྔོན་མ་བོད་མི་ད་སྔོན་མ་བོད་སྔོན་མ་ནས་བྱས་ད་དཔེ་ཁོ་རང་རྟ་ཟེར་མཁན་དེ་ནོར་བུ་ཡིན་དུས་སྐབས་ལ་ད་དཔེ་རྟ་ཟེར་མཁན་དེ་རྒྱུག་པ་ཡིན་ན་དཔེ་ལྟད་མོ་ཆེན་པོ། དེ་ནི་མི་ཚང་མ་གི་དཔེ་ཁོ་རང་རྟ་རྒྱུག་ཟེར་མཁན་དེ་དཔེ་ལྟད་མོ་ཆེན་པོ་ཞེ་པོ་ཅིག་ཡིན་དུས་སྐབས་ལ་དེ་དེ་འདྲ་བྱས་ནས་ད་ང་རང་ཚོ་ད་ཚང་མ་སྲོལ་རྒྱུན་འདྲ་བོ་རེད་པ། དེ་འདྲ་བྱས་རྟ་ཉར་རེད། ད་དཔེར་ན་ཆ་སུམ་མདོ་འདྲ་བོ་ད་ང་ཆ་བཞག་ན་དེ་འདི་ཡིན་དུས་སྐབས་ལ་ད་འཁྲུངས་སྐར་ལ་རྟ་རྒྱུག་བཏང་གི་རེད། དེ་ནས་འཁྲུངས་སྐར་ལ་རྟ་རྒྱུག་དེ་ད་འགྲོ་བསྡུར་ཟེར་མཁན་ཅིག་རྒྱུག་མ་ཟེར་མཁན་ཅིག་ཨ་ནི་རྟ་རྒྱུག་སྣ་ཁ་གཉིས་བཏང་གི་རེད། དེ་བཏང་དུས་སྐབས་ལ་དེ་ནས་ཡང་དཔེ་ད་དེ་ཉི་མ་10་15་སྔོན་ནས་དཔེ་སྦྱང་བརྡར་བྱས། སྦྱང་བརྡར་བྱས་དཔེ་ཁོ་རང་ད་ཅིག་རྟ་གི་ང་ཚོ་ན་དབུགས་ཡོད་རེད་བ། དབུགས་དང་དེ་ཚོ་དང་དེ་ནས་འགྲོ་ཡ་ཡར་མར་འགྲོ་ཡ་དང་དེ་ཚོ་ལ་དཔེ་མ་སྲིད་ཀྱི་ད་དེ་འདྲའི་ལོ་ཉི་མ་15་དེ་འདྲའི་སྔོན་ནས་དཔེ་ཁོ་རང་སྦྱང་བརྡར་བྱས། དེ་ནས་སྦྱང་བརྡར་བྱས་དེ་ནས་དེ་འདི་ད་འཁྲུངས་སྐར་འདྲ་བོ་ལ་བཏང་ནས་ད་དེ་རིང་འདྲ་བོ་འདྲ་བོ་ཡིན་ན་ད་སང་ཉིན་འཁྲུངས་སྐར་རེད་ཟེར་ན་དེ་རིང་འདྲ་བོ་འདྲ་བོ་ཡིན་ན་ཨ་ནི་པེག་ཊིས་བྱས། ད་ང་ཚོ་འདྲ་དཔེར་ན་ཆ་བཞག་ན་རྒྱུག་དུང་རྒྱུག་དུང་ཟེར་གི་རེད། རྒྱུག་དུང་ཟེར་དུས་ད་ཏོག་ཙམ་ས་ཆ་ཏོག་ཙམ་ཐག་ཉེ་བ་ནས་ཉེ་ནས་རྒྱུག་ཡ་རེད། འདི་ཉིན་མོ་ཏོག་ཙམ་རྒྱུག་དུང་གི་དོན་དག་འདྲ་བོ་བཏང་། དང་པོ་རྒྱུག་མ་ཟེར་མཁན་དེ་བཏང་གི་རེད། རྒྱུག་མ་ཟེར་མཁན་དེ་བཏང་དུས་སྐབས་ལ་དེ་ནས་ཨང་དང་པོ་གཉིས་པ་གསུམ་པ་ཟེར་དཔེ་དེ་ནས་ས་ཐག་རིང་པོ་ནས་རྒྱུག་གི་རེད། རྒྱུག་གི་རེད། དེ་ནས་ཡང་དེའི་རྗེས་ལ་ཡང་འགྲོ་བསྡུར་ཟེར་མཁན་ཞིག་བཏང་ཡ་རེད། ཡང་ད་ཡང་འགྲོ་བསྡུར་ཟེར་མཁན་ཞིག་དེ་ནས་འགྲོ་བསྡུར་དེ་ཏོག་ཙམ་ཅིག་ད་ནི་རྒྱུག་མ་དེ་ཡང་ཏོག་ཙམ་ཐག་ཉེ་བ་བྱས་བྱས་ཏེ་འགྲོ་བསྡུར་ཟེར་མཁན་དེ་བཏང་གི་རེད། འགྲོ་བསྡུར་ཞིག་བཏང་དེ་ནས་ཉི་མ་10་ད་དཔེ་15་སྔོན་ལ་སྦྱང་བརྡར་འདྲ་བོ་བྱས། དེ་འདྲས་བྱས་ད་དཔེ་རྟ་གི་དབུགས་ཁ་དེ་ཚོ་དབུགས་དེ་ཚོ་སྦྱང་བཅུག་ད་འགྲོ་ཡ་དེ་ཚོ་སྦྱང་བཅུག་ད་དེ་འདྲས་བྱས་འོ་དེ་འདྲས་བྱེད་ཀྱི་རེད། རྟ་ཟེར་མཁན་དེ་སྤྱིར་བཏང་ལོ་ཟེར་མཁན་དེ་ད་གོ་དང་ལྟར་ད་ལོ་25 30་ཚུགས་པ་ལ་དེ་འཕྲོ་ཡོད་རེད། ད་ཁོ་རང་སྤྱིར་བཏང་ལོའི་ཚད་ད་གོ་ཡིན་ན་དེ་རྟ་ཟེར་མཁན་དེ་ལ་བདག་པོ་ཡག་པོ་དང་ཡག་སྡུག་ལ་ཞེ་པོ་འགྲོ་གི་རེད། སྤྱིར་བཏང་རྟ་ཟེར་མཁན་དེ་ད་ལྟ་ང་ཚོ་འགྲོ་བསྡུར་ཡིན་འགྲོ་རྒྱུག་མ་ཡིན་འགྲོ་འདི་ལ་སོགས་བཏང་དུས་སྐབས་ལ་རྟ་ལ་བདག་པོ་ཡག་སྡུག་དང་དེ་ནས་རྟ་ལ་རྩྭ་དང་ཆག་དང་དེ་ཚོ་ཡག་པོ་དང་འདི་འདྲས་ཡང་སྤྲད་ཐུབ་དང་མ་ཐུབ་ཀྱི་ཡང་ལ་འདི་ལ་ཡང་ཁྱད་པར་ཞེ་པོ་འགྲོ་གི་རེད། སྤྱིར་བཏང་ཡང་ཁ་ཤས་རྟ་ཡག་པོ་ཡོད་བྱས་ནས་རྩྭ་ཆག་དང་ཞེ་དྲག་རྩྭ་དང་ཆག་དེ་ཚོ་ཡག་པོ་ཞེ་དྲག་དེ་འདྲས་སྤྲད་མ་ཐུབ་དེ་འདྲས་བྱས་ན་ཡང་ཁོ་ལ་སེམས་ཅན་ཁོ་རང་གི་ཁྱད་ཆོས་ཡོད་པ་ཡིན་ན་དེ་ཡང་ཁོ་ལ་སེམས་ཅན་འདི་གི་ཡང་ཏོག་ཙམ་ཅིག་ཁོ་རང་གི་འདི་གཟུགས་པོ་གི་ད་འདི་གི་དབུགས་འདྲ་བོ་དང་འདི་གི་དེ་ཡང་དེ་འདྲ་མི་ཡོང་དེ་འདྲ་ཡོད་རེད། དེ་ནས་ད་སྤྱིར་བཏང་རྟ་འགྲོ་བསྡུར་ཟེར་མཁན་འདི་འགྲོས་ཟེར་མཁན་འདི་ལ་དེ་ནས་དཔེ་རྟ་གང་ལྟར་ཅི་ཟེར་རྟ་འདྲ་བོ་ཡིན་ན་དེ་དཔེ་ཁོ་རང་ ད་དཔེ་དང་ག་ཆེན་དང་ག་དེ་ཚོ་དཔེ་ཆེན་པོ། དེ་ནས་ཉ་བཞི་དེ་ཚོ་དཔེ་ཁུག་པོ། དེ་ནས་རྟ་དེ་ཚོ་སྒོང་པང་མཐོན་པོ་དེ་འདྲས། དེ་ནས་རྟ་ཡི་ནང་ལ་དེ་ནས་ཡང་སྤུ་ག་ནས་སྔོན་པོ་རྐྱང་པོ་ཟག་པ་འོ་ལ། དེ་འདྲས་ཡོད་རེད། ད་རྐྱང་པོ་རགས་པ་དེ་ནས་ངང་པ་རྐྱང་རགས། ད་སྔོན་པོ་ལ་ཡང་རིགས་སུ་མང་པོ་ཡོད་རེད། སྔོན་པོ་ལ་གྲོ་དམར་ཟེར་མཁན་སྔོ་ནག་ཟེར་མཁན་གྲོ་རག་ཟེར་མཁན་འདྲ་མི་འདྲ་མང་པོ་ཡོད་རེད། འོ་དེ་འདྲས་ཡོད་རེད། དེ་ནས་ད་ཡང་ད་རྟ་ལ་ཟེར་མཁན་དེ་ལ་རྩུབ་དེ་འདྲས་ཡོད་རེད་ཡང་ཁ་ཤས། དེ་ནས་ཐོད་པ་མགོ་ལ་རྩུབ་གཉིས་གསུམ་དེ་འདྲས་བྱེད་མཁན་ཡོད་རེད། དཔེ་མ་སྲིད་ཡག་པོ་བརྩི་གི་རེད། དེ་ནས་ཡང་རྟ་ཡི་གི་མཇིང་པ་སྒང་ལ་རྩུབ་དེ་འདྲས་ཡོད་རེད། ཉི་ཟླ་ཁ་སྤྲོད་ཀྱི་རྩུབ་ཟེར་མཁན་དེ་འདྲས་ཡོད་རེད། ཉི་མ་དང་ཟླ་བ་ཁ་སྤྲོད་དེ་འདྲའི་རྩུབ་དེ་འདྲ་ཡོད་རེད། དེ་ནས་རྟ་གི་ད་དང་ག་དེ་ཚོ་ལ་དཔེ་རྩུབ་དེ་འདྲ་ནོར་བུ་སྤང་ལེན་ཟེར་དེ་འདྲ་གི་རྩུབ་དེ་འདྲ་ཡོད་རེད། དེ་འདྲ་དེ་ནས་ཡང་རྟ་ཁ་ཤས་ལ་ཡང་རྟ་ཏེས་ད་ཡང་རྩུབ་ངན་པ་ཡོད། ད་ལྟ་དེ་སྔོན་དེ་ཚོ་རྩུབ་དེ་བཟང་ང་རེད་བ། ཡང་རྩུབ་ངན་པ་དེ་ཚོ་ནི་ཡང་ལོང་ལ་རྩུབ་དེ་འདྲ་ཡོད་རེད། ལོང་རྩུབ་ཟེར་མཁན་འདྲ་བོ་ཡང་ཏེས་ད་དུ་བ་འདྲ་བོ་བརྩི་གི་རེད། ལོང་རྩུབ་ཟེར་དེ་འདྲ་ཡོད་རེད། དེ་ནས་ཡང་རྟ་ཡི་གི་དེ་དཔེ་ཁ་དང་པོར་ཏོ་དང་དེ་ཚོ་ལ་རྩུབ་ཡོད་མཁན་དེ་འདྲ་ཡོད་རེད། ཡང་དེ། དེ་འདྲའི་རྩུབ་ཡག་ག་དེ་འདྲ་ཡོད་རེད། རྟ་ཟེར་མཁན་དེ་དཔེ་མ་སྲིད་ཀྱི་སེམས་ཅན་ནོར་བུ། དཔེ་ནོར་བུ་ང་རང་ཚོ་གི་ད་དཔེ་རྟ་ཟེར་མཁན་དེ་ནོར་བུ་རེད། སྤྱིར་བཏང་རྟ་ཟེར་མཁན་ནོར་བུ་རེད། ཨ་ནི་ད་ལྟ་ང་ཚོ་གླང་པོ་ཆེ་ཟེར་དོ། གླང་པོ་ཆེ་དེ་ནོར་བུ་རེད། རྟ་ནོར་བུ་ད་དེ་ཚོ་དང་ནོར་བུ་རིགས་སུ་གྱུར་པ་རེད་བ། དེ་ཡིན་དུས་ད་རྟ་ཟེར་མཁན་དེ་རང་གི་སེམས་ཅན་གྱི་མགོ་ལ་ཡིན་ན་དཔེར་ན་ཆ་བཞག་ན་མི་གཅིག་གིས་ད་གྲོང་པ་འདི་གི་པ་ཕ་འདྲ་ཞིག་ཡོད་རེད་བ། ད་ཁོ་རང་ལ་ཞོན་རྟ་ཡག་པོ་ཞིག་ཡོད་པ་ཡིན་ན། འདི་ཞོན་དང་ད་པ་ཕ་འདི་ཏོག་ཙམ་ཅིག་ད་ཡང་ཏོག་ཙམ་ན་ཚ་ཏོག་ཙམ་ཡོང་གི་རེད་བ། བར་ཆད་འདྲ་བོ་འདི་ནི་ཡོང་ན་དེ་ནི་ཡང་ཁོ་གི་བཀག་དང་དོན་གནོད་པ་དེ་འདྲ་ཡང་དཔེ་ད་ཞོན་རྟ་འདི་གི་ཁྱེར་འགྲོ་ཡ། ཨེ་ནི། ད་ཡང་མི་སྔོན་མ་དེ་འདྲ་ཟེར་སྲོལ་ཡོད་རེད། ཕོ་བསོད་རེ་ཅན་གྱི་གཡོག་རྟ་ཤི་ཟེར་མཁན་ཅིག་ཡོད་རེད། ད་མི་བསོད་བདེ་ཆེན་པོ་ཡོད་མཁན་དེ་ཚོ་གི་མ་གཏོགས་ཀྱི་ཞོན་རྟ་དེ་འདྲ་ཤི་འགྲོ་ཡ་མེད་རེད། དེ་འདྲ་རེད། དེ་ནི་ཡང་ཁྱི་འདྲ་བོ་ཡིན་ན་ད་དཔེ་སྒོ་ཡི་ཁྱི་དེ་བ་ཡིན་ན། དེ་ནི་བཀག་བར་ཆད་དོན་གནོད་པ་ཁྱེར་མཁན་དེ་འདྲ་རང་གི་མགོ་ལ་སྒོ་ཁྱི་འདྲ་བོ་དེ་འདྲ་སྒོ་ཁྱི་ཡག་པོ་དེ་འདྲ་ཡིན་ན་འོ་དེ་འདྲ་ཡོད། བྱང་ཐང་འདྲ་བོ་ཡིན་ན་ནི་དཔེ་ད་ག་ལེ་ག་ལེ་བྱང་ཐང་འབྲོག་པ་གི་འཚོ་བ་བྱེད་རེད་བ། ད་བྱང་ཐང་འདྲ་བོ་ཡིན་ན་རྟ་ཟེར་མཁན་འདྲ་བོ་ཡིན་ན་དཔེ་བྱང་ཐང་ཡར་མར་འགྲོ་ཡ་འབྲོག་པ་གནས་སྤོས་བྱེད་ཡ་འདྲ་བོ་དང་དེ་ནི་ཅ་ལག་སྐྱེལ་དེ་འདྲ་འགྲོ་ཡ་འདྲ་བོ་དང་དེ་འདྲ་ད་ཡར་མར་འགྲོ་དུས་ཞོན་འགྲོ་ཡ་དང་དེ་འདྲ་དེ་བེད་སྤྱོད་གཏང་དགོས་རེད་བ། ད་འབྲོག་པ་དེ་ཉུང་དུ་ཉུང་དུ་བྱུང་ན་རྟ་དེ་རང་བཞིན་གྱིས་ཁོ་རང་མེད་པ་ཆགས་ཡ་ཡིན་རེད་བ། དེ་འདྲ་རེད། དེ་ང་ཚོ་ད་ལྟ་གླེ་ལུང་པ་འདྲ་བོ་ཆ་བཞག་ན་གེ་སར་འདྲ་བོ་རེད། རྟ་ཆ་བཞག་ན་དེ་དཔེ་རྩྭ་དང་རྩྭ་དཔེ་རི་དང་དེ་འདྲ་ལ་རྒྱབ་ས་མེད་དུས་ཨེ་ནི་རྩྭ་སྤྲད་ཆུ་སྤྲད་བཞག་དགོས་དུས་སྐབས་ལ་དེ་ནི་ཡང་ཁོ་ལ་ཡང་ཅིག་ཡོང་སྒོ་ཟེར་དེ་ཙམ་མེད་དུས་སྐབས་ལ་དེ་རང་བཞིན་གྱིས་འོ་དེ་འདྲ་ཅིག་ད་མེད་པ་ཆགས་འགྲོ་གི་རེད་བསམ་བསམ་འདྲ་ཅིག་རེད། ཡིན་ན་དེ་ཡང་ད་ཁོ་ཅིག་སྔོན་མ་མི་ཟེར་མཁན་དེ་དཔེ་རྟ་ཟེར་མཁན་དེ་ནོར་བུ་ཡིན་དུས་སྐབས་ལ་རེད་བ། དཔེར་ན་ཆ་བཞག་འོ་དེ་འདྲ་ཞིག་ཉར་དེ་རེད། དེ་ནི་སྤྱིར་ན་དཔེར་ན་ཆ་བཞག་ན་རྟ་འདྲ་བོ་བྱས་ན་རྟ་ཚོང་ཕྱུག་ཏུ་མི་འགྲོ་ཟེར་ཁྱི་ཚོང་སྤྲང་དུ་མི་འགྲོ་ཟེར་བ་དེ་འདྲ་ཡོད་རེད། ད་དངོས་གནས་བྱས་ན་སྤྱིར་བཏང་རྟ་རྒྱུག་ཟེར་མཁན་དེ་སྔོན་མ་གླིང་གེ་སར་གྱི་རྒྱལ་པོ་གི་ཐོག་ཚོད་ནས་བྱུང་རེད་བ། གླིང་ད་དཔེར་ན་མ་ཟད་གླིང་གེ་སར་གྱི་ཐོག་ཚོད་ནས་བྱུང་རེད་བ། ད་ལྟ་གླིང་གེ་སར་གྱི་སྒྲུང་དེ་འདྲ་ཡོད་རེད་བ། རྟ་རྒྱུག་ནོར་བུའི་ཆ་མཐུན་ཟེར་མཁན་འདྲ་འདྲ་ཡོད་རེད། ད་འདིའི་ནང་ལ་དེ་འོ་དེ་དེབ་ནང་ལ་ད་ག་འདྲའི་རྟ་རྒྱུག་ཟེར་མཁན་དེ་ངོ་མ་ག་འདྲའི་བྱུང་དེ་ནས་ད་ཅེ་འོ་དེ་འདྲའི་རྟ་རྒྱུག་ནོར་བུའི་ཆ་མཐུན་ཟེར་ད་ངོ་མ་སང་གླིང་གི་ཐོག་ཚོད་ནས་བྱུང་ཀྱོག་དེ་འདྲ་རེད་བ། འོ་དེ་འདྲས་རེད། དེ་འདི་རེད། སེམས་ད་ཁོ་སེམས་ཅན་འདྲ་པོ་ཅིག་སོ་སོ་གི་སེམས་ཅན་འདི་ལ་ད་ཧ་གོ་གི་རེད་བ། ད་ང་དེ་རིང་རྟ་འདི་ལ་ཞོན་ན་ང་འདི་རྟ་འདི་ལ་སོ་སོ་འདྲ་མི་འདྲ་པོ་ཅིག་ཡིན་ན་ད་དཔེར་ན་བྱས་ན་གཅིག་གཅིག་ལ་བློ་ཁེལ་བ་ཡོང་གི་རེད་བ། ད་ང་དེ་རིང་རྟ་འདི་ཞོན་ན་དཔེ་ང་རང་ད་དང་པོ་ཡིན་གཉིས་པ་ཡིན་བསམ་བསམ་འདྲ་པོ་ཅིག་གི་བློ་ཁེལ་ནང་ལ་དེ་ནི་རྒྱུག་གི་རེད་བ། ད་ཡིན་ན་དེ་དུས་རྒྱུག་དུས་སྐབས་ལ་རྟ་རྒྱུག་ཟེར་མཁན་འདི་བཏང་དུས་སྐབས་ལ་དཔེ་མ་སྲིད་ཀྱི་རྒྱུག་ད་ཁོ་ཞོན་མཁན་དེ་རྒྱུག་ཕྲུག་རེད་རེད་བ། རྒྱུག་ཕྲུག་དེ་དུ་གྲུང་པོ་དང་དཔེ་སྤྱང་པོ་དང་གྲུང་པོ་དང་དེ་འདྲས་ལ་ཡང་ཁྱད་པར་ཞེ་པོ་འགྲོ་གི་རེད། ད་སུམ་མདོ་འདི་ལ་ཚོགས་པ་འདྲ་བོ་ཅིག་བཙུགས་ཀྱི་ཡོད་རེད། རྟ་རྒྱུག་གི་ཚོགས་པ་ཟེར་མཁན་ཅིག་བཙུགས། དེ་འདི་ལ་དཔེ་མ་སྲིད་ཀྱི་དེ་ད་ཨང་དང་པོ་གཉིས་པ་སླེབས་མཁན་དེ་ཚོ་ལ་དཔེ་རྔན་པ་བྱ་དགའ་གསོལ་རས་དེ་ཚོ་ཡིན་ན་ཏོག་ཙམ་ཡག་པོ་འདྲ་བོ་སྤྲད། གང་ཡིན་ཟེར་ན་དཔེ་ཁོ་རང་སྔོན་མའི་སྲོལ་རྒྱུན་རྟ་རྒྱུག་དང་དེ་ཚོ་དཔེ་ཁོ་རང་ད་དཔེ་དེ་ཡང་ཁོ་མི་ཟེར་མཁན་དེ་ད་ཁོས་ད་ཨང་དང་པོ་སླེབས་སོང་། ད་ལོ་ཡང་ཁོ་ཨང་དང་པོ་སླེབས་ནས་ཁོ་ལ་ཏོག་ཙམ་ཅིག་ད་བྱ་དགའ་གསོལ་རས་དེ་ཚོ་ཏོག་ཙམ་ཡག་ག་འདྲ་བཟོས་ན། དེ་ནས་ཡང་ཚང་མ་རྟ་ལ་དབྱིངས་སླེབས་ཀྱི་རེད་བ། འོ་དེ་འདྲས་བྱས་སླེབས་བཞག་དེ་ཚོགས་པ་འདྲ་བོ་ཞིག་བཙུགས་དེ་འདྲས་བཞག་དེ་ད་ད་ལྟ་རྟ་རྒྱུག་བཏང་ཡ་དེ་འོ་དེ་འདྲས་རེད། ད་ང་ཚོ་རྟ་རྒྱུག་དཔེར་ན་ཆ་སུམ་མདོ་འདྲ་བོ་ནི་དཀར་རྩེ་ཟེར་ཡང་ད་ལྟ་ད་ལོ་གཅིག་གི་དཀྱིལ་འཁོར་ནང་ལ་ཞིང་ཁ་ང་རང་ཚོ་ཞིང་ཁ་ད་དབྱར་ཁ་དཔྱིད་ཀ་འདྲ་བོ་དབྱར་ཁ་འདྲ་བོ་ནི་ཞིང་ཁ་བཏབ། དེ་ནས་སྟོན་ཁ་ད་ཞིང་ཁ་ཚང་མ་བྲེག་དེ་འདྲས་བྱས་ནས་དེ་ནས་ཞིང་ཁ་ཚང་མ་བྲེག་ཚང་མ་ཚར་ཚར་ནས་ཨ་ནི་དཔེ་ད་སྟོན་ཐོག་ད་ལོ་གཅིག་གི་སྟོན་ཐོག་འདྲ་བོ་རེད་བ། ད་ཁ་ཤས་འབྲུ་འདྲ་བོ་གྲོ་འདྲ་བོ་ད་དེ་ནས་ཞིང་ཁ་བཏབ་བྱེད་ཀྱི་རེད། དེ་ནས་སྟོན་ཐོག་ཡག་པོ་འོང་དེ་འདི་འདྲས་བྱེད་དུས་སྐབས་ལ་དེ་ནས་ཡང་ནམ་མཇུག་ཡང་ཨ་ནི་དཔེ་སྟོན་ཐོག་ཡག་པོ་འོང་ཡ་དང་དེ་ནས་ད་དཔེ་དེ་ད་གང་ལྟར་ལུང་པ་ལ་བཀྲ་ཤིས་པ་དང་དོན་འགྲུབ་པ་འོང་ཡ་ཆེད་དུ་དེ་འདྲས་ལ་རྟ་རྒྱུག་བཏང་། དེ་ནས་རྟ་རྒྱུག་ལ་བཏང་དུས་དེའི་དུས་ཚོད་ཨ་ནི་ཡང་ ཡང་ཁ་བཏགས་འདྲ་བོ་ལེན། རྟ་རྒྱུག་བཏང་ལེན་ཡ་འདྲ་བོ་དང་། དེ་ནི་འབྲོང་ཟེར་མཁན་བཟོས། པགས་ཀྱི་དེ་འདྲའི་འབྲོང་དེ་འདྲ་བཟོས། དེ་ནི་འབྲོང་ཟེར་མཁན་དེ་འདྲ་དོ་བ་གཞུས་བཅག་དེ་ནི་དོ་བ་དེ་བཅག་གྲ་མ་ཟེར་མཁན་དེ་འདྲ་བཞག་དེ་འདྲས་བཅག་བྱེད་ཀྱི་རེད།